རྒྱས་ལ་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་བློ་གསལ་ཡིན། དེ་རིང་ངས་བརྡ་དག་གི་རྣམ་གཞག་དང་རིག་གཞུང་སློབ་གྲྭ་ཞེས་པ་དེ་ཀློག་གི་ཡིན། བརྡ་དག་གི་རྣམ་གཞག་མཐའ་མ་ཡིན། ས་གཞི་དག་ནི་ཁ་གཞི་ལ། སྐལ་ལྡན་དག་ནི་ས་སྐལ་ཡིན། དུས་ཀྱི་བསྐལ་པ་བས་ཕུལ་བའི། དུད་འགྲོ་དག་ནི་རིན་ཆེན་གཡུ། ཁང་པའི་རྨང་ནི་ས་རྨང་ལ། ཞིང་རྨོ་བ་ནི་ར་མོ་ཡིན། ལྔ་དང་ལྔ་ནི་མ་ལྔ་ལ། མཚོན་ཆའི་གསོད་པ་ག་གསོད་ཡིན། བསོད་ནམས་དག་ནི་བ་བསོད་ལ། སྨོན་ལམ་འདེབས་པ་བ་འདེབས་ཡིན། རིག་གཞུང་སློབ་གྲྭ། ང་ཚོའི་རིག་གཞུང་སློབ་གྲྭ་ཆེན་པོ་དང་འཛིན་རིམ་བརྒྱད་པ་བར་ཡོད། བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་ཆེད། ང་ཚོ་སློབ་མ་རྣམས་ནས་རྟག་ཏུ་བརྩོན་འགྲུས་དང་དཀའ་ངལ་ལ་གདོང་ལེན་བྱེད་བཞིན་ཡོད། བོད་ཀྱི་སྐད་ཡིག་ནི་བོད་མིའི་སྲོག་རྩ་ཡིན། སློབ་མ་རྣམས་ནས་རྟག་ཏུ་ཧུར་བརྩོན་དགོས། བོད་མིའི་བོད་སྐད་མ་ཤེས་ངོ་ཚ་རེད། ང་ནི་བོད་མི་ཡིན་པའི་སྤོབས་པ་ཡོད། མ་མེད་པའི་ཕྲུ་གུར་མགོན་སྐྱབས་མེད། བོད་མིར་མགོན་སྐྱབས་མེད་པའི་མི་རིགས་མིན། ཐུགས་རྗེ་ཆེ་གནང་།